ཨ་ནི་གཞུག་ནས་ཁྱོད་ཚོ་སྦྱོང་བརྡར་བྱས་ཡིན་ད། ལགས་སོ་རྒན་ལགས། ལགས་སོ། རྒྱུན་སྤྱོད་བྱ་ཚིག་རྒྱུན་སྤྱོད་བྱ་ཚིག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 ་ཚིག་གྲུབ། ཚིག་གྲུབ། ཚིག་གྲུབ། འབྲི་བ། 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 ཡི་གེ་འབྲི་བ། ཡི་གེ་ཡི་གེ་འབྲི་བ། ཡི་གེ་འབྲི་བ། ཀློག་པ། ཀློག་པ། པ། དེབ་ཀློག་པ། དེབ་ དེབ་ཀློག་པ། སྦྱོང་བ། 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 སློབ་ཚན་སྦྱོང་བ། སློབ་ཚན་སྦྱོང་བ། སྦྱོང་བ། བཤད་པ། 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 སྒྲུང་བཤད་པ། སྒྲུང་བཤད་པ། ཉན་པ། ཉན་པ། གཞན་ཉན་པ། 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 བྱེད་པ། བྱེད་པ། ལས་ཀ་བྱེད་པ། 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 ཨོ་ཡ། ད་བསྟན་འཛིན་བཟོས་ནས་ཀློག་ཡ་ཡིན་ད། བྱ་ཚིག་ཚིག་གྲུབ། འབྲི་བ། ཡི་གེ་འབྲི་བ། ཀློག་པ། དེབ་ཀློག་པ། སྦྱོང་བ། སློབ་ཚན་སྦྱོང་བ། བཤད་པ། སྒྲུང་བཤད་པ། ཉན་པ། གཞན་ཉན་པ། བྱེད་པ། ལས་ཀ་བྱེད་པ། དེ་རྗེས་ལ་བསྟན་འཛིན་ནོར་རྒྱལ་ཡིན་ད། བསྟན་འཛིན་ནོར་རྒྱལ། འབྲི་བ། ཡི་གེ་འབྲི་བ། ཀློག་པ། དེབ་ཀློག་པ། སྦྱོང་བ། སློབ་ཚན་སྦྱོང་བ། བཤད་པ། སྒྲུང་བཤད་པ། ཉན་པ། ཉན་པ། གཞན་ཉན་པ། བྱེད་པ། ལས་ཀ་བྱེད་པ། ལས་ཀ་བྱེད་པ། འགྲིག་སོང་། བསྟན་འཛིན་ནོར་རྒྱལ་ཡག་པོ་ཀློག་སོང་། ཨ་ནི་འཕྲིན་ལས་དོན་ལྡན་ཡིན་ད། འཕྲིན་ལས་དོན་ལྡན། བྱ་ཚིག་ཚིག་གྲུབ། འབྲི་བ། ཡི་གེ་འབྲི་བ། ཀློག་པ། དེབ་ཀློག་པ། སྦྱོང་བ། སློབ་ཚན་སྦྱོང་བ། བཤད་པ། སྒྲུང་བཤད་པ། ཉན་པ། གཞན་ཉན་པ། བྱེད་པ། ལས་ཀ་བྱེད་པ། ཨ་ནི་དེའི་རྗེས་ལ་ཡག་པོ་ཀློག་སོང་། འཕྲིན་ལས་དོན་ལྡན། ཨ་ནི་བསྟན་འཛིན་དཔལ་ཡོན་ཡིན་ད། བསྟན་འཛིན་དཔལ་ཡོན། བྱ་ཚིག་ཚིག་གྲུབ། འབྲི་བ། འབྲི་བ། ཡི་གེ་འབྲི་བ། ཀློག་པ། དེབ་ཀློག་པ། སྦྱོང་བ། སློབ་ཚན་སྦྱོང་བ། བཤད་པ། སྒྲུང་བཤད་པ། ཉན་པ། གཞན་ཉན་པ། བྱེད་པ། ལས་ཀ་བྱེད་པ། ཨོ་འགྲིག་སོང་། ཡག་པོ་ཀློག་སོང་། བསྟན་འཛིན་དཔལ་ཡོན། ཨ་ནི་བསྟན་འཛིན་ཆོས་སྐྱོང་། བསྟན་འཛིན་ཆོས་སྐྱོང་ཡིན་ད། བྱ་ཚིག་ཚིག་གྲུབ། འབྲི་བ། ཡི་གེ་འབྲི་བ། ཀློག་པ། དེབ་ཀློག་པ། སྦྱོང་བ། སློབ་ཚན་སྦྱོང་བ། བཤད་པ། སྒྲུང་བཤད་པ། ཉན་པ། གཞན་ཉན་པ། བྱེད་པ། ལས་ཀ་བྱེད་པ། ཨོ་བསྟན་འཛིན་ཆོས་སྐྱོང་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་སྒྲོལ་མ། བྱ་ཚིག་ཚིག་གྲུབ། འབྲི་བ། ཡི་གེ་འབྲི་བ། ཀློག་པ། དེབ་ཀློག་པ། སྦྱོང་བ། སློབ་ཚན་སྦྱོང་བ། བཤད་པ། སྒྲུང་བཤད་པ། ཉན་པ། གཞས་ཉན་པ། བྱེད་པ། ལས་ཀ་བྱེད་པ། ཨོ་བསྟན་འཛིན་སྒྲོལ་མ་ཡག་པོ་ཀློག་སོང་། དེ་ནས་བསྟན་འཛིན་ཀུན་བཟང་། བྱ་ཚིག་ཚིག་གྲུབ། འབྲི་བ། ཡི་གེ་འབྲི་བ། ཀློག་པ། དེབ་ཀློག་པ། སྦྱོང་བ། སློབ་ཚན་སྦྱོང་བ། བཤད་པ། སྒྲུང་བཤད་པ། ཉན་པ། གཞས་ཉན་པ། བྱེད་པ། ལས་ཀ་བྱེད་པ། ཁྱེད་ཚོ་དཔེ་ཡག་པོ་ཀློག་གི་འདུག་ཚང་མ་ཀློག་ཚར་ཡིན་པ། ཨ་ནི། འདི་ཚང་མ་ཁྱེད་ཚོ་མགོ་ཚོས་འདུག་བ། བྱ་ཚིག་ལབ་དུས་ཨིན་ཇི་སྐད་ལ་verb རེད་ད། བྱ་ཚིག་ལབ་དུས་verb། ཨ་ནི་འདི་ནང་ཁྱེད་ཚོ་མགོ་མ་ཚོས་འདི་གི་འདུག་གས། བྱེད་པ་ལབ་ཡ་འདི་ལ་མང་པོ་ཡོད་རེད་ད། ལས་ཀ་བྱེད་པ། ཨ་ནི་གཞན་པ་ག་རེ་ཡོད་རེད། བྱེད་པ། ནང་སྦྱོང་བྱེད་པ། སློབ་སྦྱོང་བྱེད་པ། ཨོ་ཡ་ནི་འདི་ཕྱི་དང་པོ་ང་ཚོ་ཚང་མ་འགྲོ་གིན་ད། ཡ་འདི་རྗེས་ལ་བྱ་ཚིག་གཞན་པ་རེད་ད། ངས་ཀློག་གིན་ད། ཁྱོད་ཚོ་ངའི་མཉམ་དུ་ཀློག་ཨ། ལྟ་བ། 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 ལྟད་མོ་ལྟ་བ། ལྟད་མོ་ལྟ་བ། མཐོང་བ། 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 ཆུ་འཐུང་བ། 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 འཐུང་བ། ཟ་བ། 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 ཁ་ལག་ཟ་བ། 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 ཡ། འཁྲབ་པ། འཁྲབ་པ། གཞས་འཁྲབ་པ། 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 བཟོ་བ། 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 ཁ་ལག་བཟོ་བ། ཁ་ལག་བཟོ་བ། འཁྱེར་བ། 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 དེབ་འཁྱེར་བ། དེབ་འཁྱེར་བ། ཨོ་ཡ། བསྟན་འཛིན་ནོར་རྒྱས་ཀློག་ཨ་ཡང་བསྐྱར། ལྟ་བ། ལྟད་མོ་ལྟ་བ། འཐུང་བ། ཆུ་འཐུང་བ། ཟ་བ། ཁ་ལག་ཟ་བ། འཁྲབ་པ། གཞས་འཁྲབ་པ། བཟོ་བ། ཁ་ལག་བཟོ། འཁྱེར་བ། དེབ་འཁྱེར་བ། ཨ་ནི་བསྟན་འཛིན་བཟོད་ཀློག་ཨ་ཚར་གཅིག་ལྟ་བ། ལྟད་མོ་ལྟ་བ། འཐུང་བ། ཆུ་འཐུང་བ། ཟ་བ། ཁ་ལག་ཟ་བ། འཁྲབ་པ། གཞས་འཁྲབ་པ། འཁྲབ་པ། འཁྲབ་པ་རེད་ད། བ་མ་རེད་པ། འཁྲབ་པ། གཞས་འཁྲབ་པ། བཟོ་བ། ཁ་ལག་བཟོ་བ། འཁྱེར་བ། དེབ་འཁྱེར་བ། ཨ་ནི་བསྟན་འཛིན་སྒྲོལ་མ་ཚར་གཅིག་ཀློག་དང་། ལྟ་བ། རྩེད་མོ་རྩེ་བ། འཚོང་པ། ཆོས་འཚོང་པ། ཟ་བ། ཁ་ལག་ཟ་བ། འཁྲབ་པ། གཞས་འཁྲབ་པ། བཟོ་བ། ཁ་ལག་བཟོ་བ། འཁྱེར་བ། དེབ་འཁྱེར་བ། ཡ་དེ་ནས་བྱ་ཚིག་ཚང་མ་ཁྱོད་ཚོ་མགོ་ཚོས་འདུག་ག། མགོ་ཚོས་ཀྱི་འདུག། མགོ་ཚོས་ཀྱི་འདུག། མགོ་མ་ཚོས་དེ་ཡོད་འདུག་གས་འདི་ནང་ལོགས་ལ། མི་འདུག། མི་འདུག། བཟོ་བ་ལས་འདི་ལ་མང་པོ་ལབ་ཡོད་རེད་ད། བཟོ་བ་ལབ་དུས་འདི་ལ་ཁ་ལག་བཟོ་བ་རེད་འདུག་ཨ། གཞན་པ་ག་རེ་ཡོད་ས་རེད། ཆུ་ཚོད་བཟོ་བ། ཆུ་ཚོད་བཟོ་བ་ནི། མོ་ཊ་བཟོ་བ། མོ་ཊ་བཟོ་བ། ཁང་པ་བཟོ་བ། དེ་ནི། གློག་ཀླད་བཟོ་བ། ཉལ་ས་བཟོ་བ། གློག་ཀླད་བཟོ་བ། རྩེད་མོ་རྩེ་བཟོ་བ། ཉལ་ས་བཟོ་བ། རྩེད་མོ་རྩེ་བཟོ་བ། རྩེད་ཆས་བཟོ་བ། རྩེད་ཆས་ལབ་ན། རྩེད་ཆས་ལབ་ནི་ཁྱོད་རང་གིས་ལབ་ཀྱི་འདུག་ཨ། དེ་ལ་རྩེད་ཆས་ལབ་རེད། ཡ་བསྟན་འཛིན་ནོར་རྒྱས་དང་བསྟན་འཛིན་སྒྲོལ་མ་གཅིག་ལབ་དང་། དུག་ལོག་བཟོ་བ། དུག་ལོག་བཟོ་བ། ཨ་ནི་བསྟན་འཛིན་ནོར་རྒྱས་གཅིག་ལབ། ལ་ཕྱི་མ་ད་ང་འགྲོ་འགྲིག་རེད། ཡི་གེ་བཟོ་བ། ཡི་གེ་བཟོ་བ་ཨེ། ཡི་གེ་འབྲི་བ་རེད་ད། ཡི་གེ་འབྲི་བ། ཁྱེད་རང་གིས་ལ་ཕྱི་མ་ད་ང་འགྲོ་འགྲིག་རེད། ཨོ་ཡ། དེ་ནོར་རྒྱས་ཡག་པོ་ཅིག་ལབ་ད། བཟོ་བ། བཟོ་བ་ཁྱོད་རང་གིས་ག་རེ་གོ་མྱོང་། བཟོ་བ། ཇ་བཟོ་བ། ཇ་བཟོ་བ་ལབ་ད། ཇ་བཟོ་བ། ཨོ་ཡ། ཇ་བཟོ་བ། ཨོ་ཁེ་ཆི། ཨ་ནི་དེའི་རྗེས་ལ་ག་རེ་བྱས་རེད་ལབ་ན། ཁྱོད་ཚོ་དེ་ལ་ཚུར་ལྟ། ཨ་ནི་དེ་ཁ་བྱང་འགྱུར་བ་འགྲོ་ཡོད་རེད་ད། རྒྱུན་སྤྱོད་བྱ་ཚིག་སྦྱོང་བརྡར། སྦྱོང་བརྡར་ལབ་ན་ཧ་གོ་ཡོད་པས། སྦྱོང་བརྡར་ལབ་ན་ག་རེ་རེད། སྦྱོང་བརྡར། རྒྱུན་སྤྱོད་བྱ་ཚིག་སྦྱོང་བརྡར། ཡང་མིན་ན་སྦྱོང་ཚན། ནམ་རྒྱུན་ང་ཚོ་སྦྱོང་ཚན་ལབ་ཡོད་པ་དེ་དང་དོན་དག་གཅིག་པ་རེད། སྦྱོང་ཚན་སྦྱོང་བརྡར། ཨ་ནི་ཁྱོད་ཚོ་རྒྱུན་སྤྱོད་བྱ་ཚིག་སྦྱངས་ཡིན་པ། ད་རྒྱུན་སྤྱོད་བྱ་ཚིག་དེ་ག་རེ་བྱེད་ཡ་རེད། སྦྱོང་བརྡར་བྱེད་ཡ་རེད་ལབ་ནི། ཁྱོད་ཚོ་འདི་བྱེད་ཡ་རེད། བེད་སྤྱོད་ག་འདྲས་བཏང་ཡོད་མེད། བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་ཚོད་ལྟ་བྱེད་ཡ་རེད་ལབ་རེད། ཡང་མིན་ན། ཨ་ནི་སྦྱོང་བརྡར་བྱེད་ཡ་རེད་ལབ་དུས་ཨིན་ཇི་སྐད་ལ་པྲེག་ཊིས་བྱེད་ཡ་རེད་ལབ་རེད། ད་རྒྱུན་སྤྱོད་བྱ་ཚིག་སྦྱོང་བརྡར་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། འདི་ལ་ག་རེ་རེད་ཤག་དང་པོ་འདི་ལ་ག་རེ་བྲིས་ཤག་ཁྱོད་ཚོ་ཀློག་དང་། ངས་ལྟད་མོ་ལྟད་མོ་བལྟས་པ། བལྟས་པ། ངས་ལྟད་མོ་བལྟས་པ་ཡིན། བལྟས་པ་ཡིན། ངས་ལྟད་མོ་བལྟས་པ་ཡིན། ཁྱོད་ཚོ་རྒྱུན་སྤྱོད་བྱ་ཚིག་དེ་སྦྱོང་བརྡར་བྱེད་ཡོང་དུས། ཨ་ནི་ག་རེ་ག་རེ་བེད་སྤྱོད་བྱེད་ཡ་ཡོད་རེད་ལབ་པ་ཡིན་ན། ཡང་མིན་ན་ངས། ཡང་མིན་ན་ང་ཚོས། འདི་ཁྱོད་ཚོ་སྔོན་མ་སྦྱངས་ཚར་རེད་པ། ཡང་མིན་ན་ཁོང་གིས། ཡང་མིན་ན་ཁོང་ཚོས། ཡང་མིན་ན་ཁྱེད་རང་གིས། ཨ་ནི་ཁྱེད་རང་ཚོས། དེ་མིན་ནི་སློབ་ཕྲུག་གིས། ཨ་ནི་སློབ་ཕྲུག་ཚོས། ད་མིའི་མིང་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་ད། ཨ་ནི་བཀྲ་ཤིས་ཀྱིས། བསྟན་འཛིན་གྱིས། ཨ་ནི་སྒྲོལ་མ་གིས་ལབ་ནས་མིའི་མིང་བེད་སྤྱོད་བཏང་ནས་ཨ་ནི་རྒྱུན་སྤྱོད་བྱ་ཚིག་དེ་སྦྱོང་བརྡར་བྱེད་ཡ་རེད་ད། དེ་ཁྱོད་ཚོ་ ཁྱོད་ཚོ་འདི་ཚོ་བེད་སྤྱོད་བཏང་ནས་ད་ལྟ་འདི་སྦྱོང་བརྡར་བྱས་ད་ཁྱོད་ཚོ་འདི་ཚོ་ཧ་གོ་ས་རེད་བ། ངས། ང་ཚོས། ཁོང་གིས། ཁོང་ཚོས། ཁྱེད་རང་གིས། ཁྱེད་རང་ཚོས། སློབ་ཕྲུག་གིས། སློབ་ཕྲུག་ཚོས། དེ་ནས་ད་རྒྱུན་སྤྱོད་བྱ་ཚིག་སྦྱོང་བརྡར་བྱེད་ཀྱིན་ད་ང་ཚོ་ཁྱོད་ཚོ་རེ་རེ་བྱས་ནས། འདི་ཚོ་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད་ད། འདི་ཚོ་ཁྱོད་ཚོ་མ་འདྲ་བ་མ་འདྲ་བ་བེད་སྤྱོད་བཏང་ཡ་ཐབས་ཤེས་བྱེད་ཨ། ཨོ་ཡ་ད་དང་པོ་དེ། དང་པོ་དེ་འདི་ལ་བྲིས་ཚར་འདུག་ཨ། ཨ་ནི་ངས་ལྟད་མོ་བལྟས་པ་ཡིན། ལྟད་མོ་ལྟ་བ་བྱེད། ཨ་ནི་ད་འཐུང་བ་དང་ཨ་ནི་ཆུ་འཐུང་བ་རེད་ད། ཨ་ནི་འཕྲིན་ལས་དོན་ལྡན་ཡིན་ད། འཐུང་བ་ཆུ་འཐུང་བ་འདི། དང་པོ་འདི་འདྲ་བོ་བཟོས་ནས་ག་འདྲས་བཟོ་ཡིན་པ། འོ་མ་འཐུང་བ། མ་འདང་ཁྱེད་རང་བེད་སྤྱོད་བཏང་ཡ་དེ་འདིར་ད་བེད་སྤྱོད་ག་རེ་ག་རེ་བཏང་བ་རེད་ལབ་ན། དེ། ངས་ང་ཚོ་ཁོང་གིས་ཁོང་ཚོ་འདི་བེད་སྤྱོད་བཏང་བ་རེད་ད་དང་པོ། འདི་འདྲ་བོ་ཡིན་ན་དེ་ང་ཆུ་འཐུང་བ། ང་ལ་མ་ངས་ཆུ་འཐུང་བ། ངས་ཆུ་འཐུང་བ། ཨ་ནི་ཡིན་ལབ་ཡ་དེ་ཡིན་པ། ང་ཚོ་སྦྱངས་ཡིན་པ། ངས་ལྟད་མོ་ལྟ་བ་ཡིན། ད་ངས་ཆུ་འཐུང་བ་ཡིན། ཨ་ནི་བསྟན་འཛིན་བཟོས་ཡིན་ད། ཡ་ཟ་བ་ཟ་བ་དེ་ག་འདྲས་བཟོ་ཡིན་པ། ཟ་བ་ལ་ནི་ད་ཁ་ལག་ཟ་བ། ཁ་ལག་ཟ་བ་དེ་བེད་སྤྱོད་བཏང་ན་འགྲིག་གི་རེད་བ། ཨ་ནི་ཟ་བ་མང་པོ་ཡོད་ར། ཡང་ཤིང་ཏོག་ཟ་བ། བག་ལེབ་ཟ་བ། ཨ་ནི་བེད་སྤྱོད་ག་རེ་བཏང་དགོས་རེད་ལབ་ནི་ཁྱོད་རང་གིས་དེ་ཁོང་ཚོ་བེད་སྤྱོད་བཏང་དགོས་རེད་ལབ་ཡིན་དེ། ག་རེ་ལབ་ཡ་ཡིན་པ་བསྟན་འཛིན་བཟོས་ཅིག་ལབ་ད། ཁོང་གིས་ཚལ་ཟ་བ། ཚལ་ཟ་བ་རེད། རེད་ལབ་ཡ་དེ། གཞན་པ་འདི་བེད་སྤྱོད་བཏང་ཡ་ཡིན་པ། བསྟན་འཛིན་ཆོས་སྐྱོང་། སི་ཊི་ཀར་སི་ཊི་ཀར་གནས་མ་བདེ། ཡ། འཁྲབ་པ། འཁྲབ་པ་ལབ་ཡ་དེ་བསྟན་འཛིན་ཆོས་སྐྱོང་ཁྱེད་རང་ཡིན་ད་ག་འདྲས་བཟོ་ཡིན་པ། འཁྲབ་པ་ལབ་ནི་དེ་ལ་གཞས་འཁྲབ་པ། ངས་ག་རེ་བེད་སྤྱོད་བཏང་དགོས་རེད་ལབ་སོང་སྟེ་ཁོང་ཚོ་ནང་ལོགས་ལ་གཅིག་བེད་སྤྱོད་བཏང་ནི། ཨ་ནི་རྒྱུན་སྤྱོད་བྱ་ཚིག་འདི་སྦྱོང་བརྡར་བྱེད་དགོས་རེད། ད་ཁྱེད་རང་ག་རེ་གདམ་གི་ཡིན་པ། ཁྱེད་རང་ཚོས། ཨ་ནི་ཁྱེད་རང་ཚོས། ཨ་ནི་ག་རེ་བྱས་སོང་། བསྟན་འཛིན་ཆོས་སྐྱོང་ད་གིན་སི་ཀི་རིན་ལ་ལྟ་མི་འདུག་ཨ། ཁྱེད་རང་ཚོས་ལན་པར་དང་པོ་དེ་ལ་བཟོས་འདུག་ཨ། དེ་དཔེ་དེ་ལ་ལྟ་ནས་ལབ་དགོས་ཡོད་རེད། ད་ཁྱེད་རང་ཚོས་གཞས་འཁྲབ་པ་རེད། མི་གཞན་པ་ལ་སྐད་ཆ་བཤད་ཡོང་དུས་རེད། ཨ་ནི་སོ་སོ་ལ་སྐད་ཆ་བཤད་ཡོང་དུས་ཡིན། སྔོན་མ་འདི་སྦྱངས་པ་འདི་བྱེད། ཨ་ནི་བསྟན་འཛིན་ཀུན་བཟང་ཡིན་ད། ཡ་བསྟན་འཛིན་ཀུན་བཟང་བཟོ་བ། བཟོ་བ་ལ་ག་རེ་འདྲས་བེད་སྤྱོད་བཏང་ག་བཟོ་བ། ཨ་ནི་ཁོ་དེ་ལ་ཚོ། ཁྱོད་རང་ཚོས་ཁོང་ཚོས། ཁོང་ཚོས། ཁོང་ཚོས་ནང་བཟོ་བ། བཟོ་བ་རེད། བཟོ་བ་རེད། ཨོ་ཡ་ཡ། ཡག་པོ་ལབ་སོང་། ད་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ་ཡ་ཁྱེར་བ། དེབ་ཁྱེར་བ། ཨ་ནི་ཆུ་ཁྱེར་བ། ཁྱེར་བ་མང་པོ་ཡོད་ར། ནི་དཔེ་ཁུག་ཁྱེར་བ། ཡ། ཁྱེར་བ་དེ་ག་འདྲས་སུ་ཡིན་པ། རྗེས་ལ་དྲན་གྱི་ཡིན་ལ། ད། རྒན་ལགས། ཁྱེད་རང་ཚོ། རྒན་ལགས། ཝེ། ང་རང་ཕྱི་ལོགས་ལ་གཅིག་འགྲོ་དགོས་ཡོང་དེ་ནཱ་ལེ་ཡོད་ན་ནཱ་ལེ་བསྐུར་གེ། ད་ལྟ་དགོངས་པ་གནང་རོགས་བྱེད་ལ། ད་ལྟ་དགོངས་པ་གནང་རོགས་བྱེད། ཨོ་ཡ། ནང་ལས་ངས་ནམ་རྒྱུན་བཞག་ས་དེ་ལ་བཞག་ཡོད། ལགས་སོ། གཉིས་རེད་བ། ཁ་སང་གི་རང་ལས་15་དེ་བྲིས་ཚར་ཡིན་ད། རྒན་ལགས་ལ་འབྱོར་ཟེར་ཡ་ལ། ཁ་སང་ནང་ལས་15་དེ་བྲིས་ཚར་ཡིན། རྒན་ལགས་ལ་འབྱོར་ཟེར། ཨོ་འབྱོར་སོང་། ཚང་མ་འབྱོར་སོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། རྒན་ལགས་ང་དགོངས་པ་གནང་རོགས་བྱེད། ཨོ་ཁེ། དེ་ཚོ་སྤེལ་ཡོང་ཡ་ཡ། ལགས་སོ། ཞུ་བ། ཨོ་ཡ། སང་ཉིན་མ་རག་ཡ། བསྟན་འཛིན་སྒྲོལ་མ་ལབ་ད། ཁྱེད་རང་ཚོ། ཁྱེད་རང་ཚོས། ཁྱེད་རང་ཚོ། དེ་ནི། ཁྱེད་རང་ཚོ། ཁ་ལག་ཁྱེར་བ། ཁ་ལག་ཁྱེར་བ་རེད། རེད། ཡག་པོ་ལབ་སོང་། ཡ་ཡ་ནི་སུ་ལྷག་སོང་། རྒན་ལགས། ང་ས་ཆ་དེ་ན་འགྲིག་གི་རེད་པས། ཡ་ཡ་འགྲིག་གི་རེད་འགྲིག་གི་རེད། རྒན་ལགས་ང་ཨིན་སྐད་ཀྱི་ཚད་གཞི་ཅན་འགྲིག་གི་རེད། ཡ་ཡ་ཡ་ཟ་བ་ཡིན་ད་ཁྱེད་རང་། ཨོ་ཁེ། ཕན་མ་རེད། ང་ཚོ་འདི་ལ་འགྲོ་དགོས། རྗེས་མ་དེ་འགྲོ་དགོས། ཡ་དེ་ནི་ཆོས་རྒྱུན་ཁྱོད་རང་ཡང་ང་ཚོ་གཉིས་པ་དེ་འགྲོ་ད་ནི་ཚར་འགྲོ་གི་རེད། གཉིས་པ་དེ་གི་ལ་བྱ་ཚིག་དེ་ལ་ཡང་ཀློག་པ། སྦྱངས་པ། བཤད་པ། ཉན་པ། བྱས་པ་ཡོད་རེད་བ། དང་པོ་དེ་ཡིན་ན་བྲིས་པ་དེ་ལ་ཡི་གེ་བྲིས་པ་ཡིན་པ། ཡི་གེ་བྲིས་པ་དེ་ལ་ག་འདྲས་བེད་སྤྱོད་བཏང་གི་ཡོད་རེད་ལབ་ན། སློབ་ཕྲུག་ཚོས་ཡི་གེ་འབྲི་བ་རེད། ཡང་མིན་ན་ངས་ཡི་གེ་འབྲི་བ་ཡིན། དེ་མིན་ན་ནི། དེ་མིན་ན་ཁོང་གིས་ཡི་གེ་འབྲི་བ་རེད། ཁོང་ཚོ་ཡི་གེ་འབྲི་བ་རེད། ཨ་ནི་ཁྱེད་རང་གིས་ཡི་གེ་འབྲི་བ་རེད། ཁྱེད་རང་ཚོས་ཡི་གེ་འབྲི་བ་རེད་ལབ་ནས་ལས་སླ་བོ་རེད་དོ་ཨ། ཡ་ཀློག་པ། ཀློག་པ་ལ་ཡིན་ད། དེ་ཆོས་སྐྱོང་ཀློག་པ། ཁྱེད་རང་གིས། ཨོ་ཡ་ཁྱེད་རང་གིས་ཨ་ནི། དེ་ལ་འགྲོ་ར། ཁྱེད་རང་གིས་དེབ་ཀློག་པ་རེད། ཨོ་ཨ་ནི་ཁྱེད་རང་གིས་དེབ་ཀློག་པ་རེད། ཨ་ནི་ཁྱེད་རང་གིས་སྒྲུང་ཀློག་པ་རེད། ཡང་དེབ་ལ་མང་པོ་ཡོད་ར། ཁྱེད་རང་གིས་ཨ་ནི་ཚགས་པར་ལབ་ན་འདི་ལ་འོར་ད་ག་རེ། ནིའུ་སི་པེ་པར། ཁྱེད་རང་གིས་ཚགས་པར་ཀློག་པ་རེད། ཨ་ནི་ཁྱེད་རང་གིས་ཨ་ནི་ཨིན་ཇིའི་དེབ། ཨ་ནི་ག་རེ་རེད། ཨ་ནི་བོད་ཡིག་ཀློག་དེབ་ཀློག་པ་རེད་ལབ་ནས་སྐད་ཆ་དཔེ་མང་པོ་བཤད་ཡོད་རེད་བ། ཡ་བསྟན་འཛིན་ནོར་རྒྱས་སྦྱངས་པ། དེ་ནི་གཅིག་བདམས། སློབ་ཕྲུག་གིས། སློབ་ཕྲུག་གིས། དེ་ནས། སློབ་ཕྲུག་གིས་ཡི་གེ་སྦྱངས་པ། ཡི་གེ་སྦྱངས་པ་རེད། ཡི་གེ་སྦྱངས་པ་རེད། ཨོ་ཡ་ཡ་བསྟན་འཛིན་བཟོད་བཤད་པ། ཁོང་གིས་སྒྲུང་བཤད་པ་རེད། ཨོ་དཔེ་ཡག་པོ་ལབ་སོང་ད། ད་བསྟན་འཛིན་སི་རིག་པ་ཡག་པོ་རྙེད་ཤག་དེ་ནས་བསྟན་འཛིན་ཀུན་བཟང་ཡིན་ད། ཡ་བསྟན་འཛིན་ཀུན་བཟང་ཉན་པ། ཉན་པ་ལ་ག་འདྲས་བཟོ་ཡིན་པ། ཁོ་ཚོས། ཁོ་ཚོས་སྒྲུང་ཉན་པ་རེད། ཨོ་ཡ་ཁོང་ཚོས་ལབ་ར། ཁོང་ཚོས། ཁོང་ཚོས་སྒྲུང་ཉན་པ་རེད། ཏག་ཏག་ལབ་སོང་། འཕྲིན་ལས་དོན་ལྡན་བྱས་པ། བྱས་པ་ལ་ཡིན་ད་བྱས་པ། ཨ། བྱས་པ་འདི་ག་འདྲས་སུ་ཡིན་པ། མི་གཅིག་གི་མིང་བེད་སྤྱོད་བྱེད་ད། འཕྲིན་ལས་དོན་ལྡན། མི་གཅིག་གི་མིང་ལ་ད་དང་པོ་ཁྱོད་རང་མི་སུའི་མིང་ལ་གི་ཡིན་པ། བཀྲ་ཤིས། ཨོ་ཡ། ཨ་ནི་བཀྲ་ཤིས་ཀྱིས། ཨ་ནི་བཀྲ་ཤིས་ཀྱིས། ཨ་ནི་དེ་ལ་ལྟ་ད་དེ། ལུག་རྫི། ལས་ཀ། ཨ་ལས། བཀྲ་ཤིས་ཀྱིས་ལས་ཀ་བྱས་པ་རེད། ཨ་ནི་བཀྲ་ཤིས་ཀྱི་ཚབ་ལ་མི་སུའི་བེད་སྤྱོད་བྱས་ན་འགྲིག་གི་རེད་བ། ལས་ཀ་བྱས་པ་རེད་དུས། ལས་ཀ་བྱས་པ་རེད། ཨ་ནི་ཁྱོད་ཚོ་འདི་ལ་དྲི་བ་ཡོད་པས། དྲི་བ་མེད། དྲི་བ་མེད། དྲི་བ་མེད།